ཕྱི་རྒྱལ་ཁག་ཏུ་ཡོད་པའི་བོད་པའི་ཕ་མ་ཚོས་སོ་སོའི་ཕྲུ་གུར་བོད་པའི་སྐད་དང་ཡི་གེ་བསླབ་རྒྱུ་གལ་ཆེན་པོ་ཡིན་པ་བོད་ཀྱི་ཐེབས་རྩའི་འགན་འཛིན་སྐུ་ཞབས་བོབ་ཨེན་ཀར་སོན་ལགས་ནས་འགྲེལ་བརྗོད་ནན་པོ་གནང་སོང་། ང་ཚོ་རྩིས་བརྒྱབ་ཡིན། ང་ཚོ་ཞིབ་འཇུག་བྱས་ནས་ཨ་ནི་རྒྱ་གར་ལ་ཕྲུ་གུ་སློབ་ཆུང་ལ་འགྲོ་མཁན་བརྒྱ་ཆ་26་མ་གཏོགས་ཀློག་ཐུབ་ཀྱི་ཡོད་མ་རེད། བོད་ཡིག་ཡག་པོ། ཕྱི་རྒྱལ་ཁག་ཏུ་ཡོད་པའི་བོད་མི་ཚོས་སོ་སོའི་ཕྲུ་གུར་འགུལ་བརྙན་དང་བྱིས་པའི་ལྟད་མོ། དེ་བཞིན་བྱིས་སྒྲུང་མང་དག་ཞིག་བོད་ཀྱི་ཐེབས་རྩས་ལོ་མང་རིང་སྐུ་ལས་བསྐྱོན་པ་ལ་བརྟེན་ནས་བྱུང་བ་བཞིན། ཁ་ཐོར་བོད་མི་ཚོས་སོ་སོའི་ཕྲུ་གུར་གང་མང་མཉམ་སྤྱོད་ཞུ་ཐུབ་པ་ཡིན་ན་ཕན་ཐོགས་ཆེ་བ། འདི་ཟླའི་ཚེས་5་ཉིན་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་འདུ་འཛོམས་སྐབས་ཕ་མ་དང་དགེ་ལས། སློབ་ཕྲུག་དེ་བཞིན་འཛིན་སྐྱོང་བཅས་ལ་བོད་ཀྱི་ཐེབས་རྩའི་ཚོགས་གཙོ་སྐུ་ཞབས་བོབ་ཨེན་ཀར་སོན་ལགས་ནས་གོ་རྟོགས་སྤེལ་གནང་སོང་། ཨ་ནི་མི་ག་ཚོད་བཏང་ཡོད་རེད། འདི་སྔོན་ལ་དེ་རིང་སྔོན་ལ་ལག་པ་བཀྱག་ནས་ཉུང་ཉུང་རེད་པས། མང་ཆེ་བཏང་ཡོད་མ་རེད་པ། གཅིག་གཉིས་གསུམ། དེ་མིན་ཁོང་ནས་སྒྲ་སྒྱུར་གྱི་ལྟད་མོ་ཁག་ཅིག་སྟོན་གནང་སོང་། བྱིས་སྒྲུང་མང་དག་ཞིག་ཤེས་ཡོན་ལྟེ་གནས་ཁང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་བཀྲམ་གནང་ཡོད་པ་གསུངས་སོང་། ད་ཆ་རྒྱ་གར་ནང་དུ་བོད་པའི་སྤྱི་ཚོགས་ཀྱི་སྟེང་བྱིས་པ་བརྒྱ་ཆ་26་ལྷག་ཙམ་ཞིག་གིས་མ་གཏོགས་བོད་ཡིག་ཀློག་སྟངས་མི་ཤེས་པའི་གནས་སྟངས་འགྲེལ་བརྗོད་གནང་བ་དང་། མ་འོངས་པར་ཁ་ཐོར་བོད་མི་ཚོའི་ཕ་མ་དང་ཤེས་ཡོན་ལྟེ་གནས་ཁང་། དེ་བཞིན་ཚོགས་པ་བཅས་ནས་བྱིས་པ་ཚོར་སློབ་སྦྱོང་སྤྲོད་མ་ཐུབ་ཚེ་དཀའ་ངལ་ཆགས་རྒྱུ་ཡིན་པ་སོགས་གསུངས་སོང་། གནས་སྟངས་དེ་འདྲའི་འོག་བོད་ཀྱི་ཐེབས་རྩས་བྱིས་པའི་སྒྲུང་དེབ་དང་ལྟད་མོ་མང་དག་ཞིག་མཐུན་རྐྱེན་བསྐྲུན་པ་བཞིན་བེད་སྤྱོད་གནང་ཐུབ་པ་བྱེད་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་དང་སྦྲགས། མཐུན་རྐྱེན་དེ་དག་མཉམ་སྤྱོད་གནང་ཐུབ་སླད་དྲ་རྒྱའི་མཐུ་རྟགས་ཕ་མ་དང་སློབ་ཕྲུག་དེ་བཞིན་དགེ་ལས་རྣམས་ལ་འགྲེམས་སྤེལ་ཞུས་པ་སོགས་བྱུང་སོང་། དེ་རྗེས་དགེ་ལས་དང་ཕ་མ། སློབ་ཕྲུག་བཅས་ལ་དྲི་བ་དྲིས་ལན་གནང་ནས་རིམ་པས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བདེ་སྐྱིད་ཤུག་ལ་ལགས་ནས། བོད་རིགས་སྤྱི་མཐུན་ཚོགས་པ་དང་མི་མང་གི་ཚབ་ཞུས་ནས་བོད་ཀྱི་ཐེབས་རྩའི་ཚོགས་གཙོ་སྐུ་ཞབས་བོབ་ཨེན་ཀར་སོན་ལགས་ནས་དུས་ཚོད་བཏོན་ནས་ས་གནས་སུ་བོད་པའི་ཕྲུ་གུ་དང་ཕ་མ། དགེ་ལས་བཅས་ལ་གོ་རྟོགས་སྤེལ་བར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། འབྲེལ་ཡོད་ནས་ཀྱང་གཅིག་མཚུངས་ཀྱིས་དེ་ལྟ་བུའི་ཤེས་ཡོན་དང་འབྲེལ་མཐུན་རྐྱེན་སྦྱོར་མཁན་རྣམས་ལ་དགའ་བསུ་ཞུ་གི་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་སོང་། གནས་ཚུལ་འདི་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་གུས་པ་ཨུ་རྒྱན་བཀྲ་ལྷ་ཡིན། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས།